རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། དེ་རིང་གི་ང་ཚོའི་ཁ་བའི་མི་སྣའི་ལས་རིམ་གྱི་ནང་ཨུ་རུ་སུའི་ནང་བོད་ཀྱི་རྒྱུན་སྲོལ་གྱི་གསོ་བ་རིག་པ་དང་བོན་ཆོས་སློབ་ཁྲིད་གནང་མཁན་མཁན་པོ་དགེ་བཤེས་རིན་ཆེན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། མཁན་པོ་རིན་པོ་ཆེ། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། རྒྱལ་མཚན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་མཁན་པོ་ལགས་ང་རང་ཚོའི་སྐོར་ལ་ཡ་དེ་རིང་ཅིག་ང་ཚོ་ངོ་སྤྲོད་གནང་ན་ཞུ་གི་ཡིན། ལགས་སེ། ཨ་ནི་ད་ང་སྤྱིར་བཏང་ད་ལྟ་1969ལོ་མོ་ཨ་ནི་ཁམས་ལུང་པ་ལ་སྐྱེས་རྒྱུ་ཅིག་ཡིན། དེ་ནས་ད་འདི་རྒྱ་མི་གི་ད་བསྒྱུར་བཅོས་སྒོ་དབྱེ་ཟེར་ཡ་དེ་ཅིག་སྲིད་ཇུས་ཚུར་ལྷུག་ཆོས་ལུགས་བྱེད་སྒོ་ཨ་ནི་སྤེལ་ཆོག་ཡག་གི་དུས་ཚོད་ཅིག་བྱུང་བ་ནས་བྱས། དེ་ནས་ད་1993བར་དུ་ད་ལོ་25བར་དུ་ཨ་ནི་ཕ་གི་བོད་ལ་སློབ་སྦྱོང་བྱས་བྱས་སྨན་དང་ཆོས་དང་ཨ་ནི་ཚང་མ་བྱས་གང་ཐུབ་ཐུབ་སློབ་སྦྱོང་འདྲ་བོ་བྱས། དེ་འདྲ་བྱས་ཨ་ནི་གཙོ་བོ་སྨན་ཚང་མ་དེ་ད་ཐུན་མོང་མ་ཡིན་པ་ང་ཚོ་ཞང་བོད་གི་ཨ་ནི་གསོ་བ་རིག་པའི་གི་མ་ཚད་འདྲ་བོ་དེ་གསོ་རིག་འབུམ་བཞི་ཟེར་ཡ་ད་དེ་ཅིག་ཨ་ནི་ང་ཚོའི་ཕ་མེས་ཡང་མེས་ནས་ཨ་ནི་བརྒྱུད་པ་ཡོད་རྒྱུ་གི་དེ་འདྲའི་གི་ཁྱིམ་ཚང་ཅིག་ལ་སྐྱེས་པ་ཡིན་ཙང་ཨ་ནི་དེ་ཚོ་ལོ་25བར་དུ་སློབ་སྦྱོང་བྱས། དེ་ནས་ལོ་25འི་ཐོག་1993ལོ་མོ་ཨ་ནི་ད་ལྟ་ང་ཚོ་རྒྱ་གར་ལ་སླེབས་བྱས། ཨ་ནི་ད་ལྟ་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་ལ་ཨ་ནི་ང་ཚོ་ད་བཤད་སྒྲུབ་སློབ་གཉེར་ཨ་ནི་དེའི་ཁོངས་ལ་ཞུགས་ནས་དེ་བཤད་སྒྲུབ་སློབ་གཉེར་ལོ་14སྒང་པོ་སློབ་སྦྱོང་བྱས། ཨ་ནི་2008ལོ་མོ་དགེ་བཤེས་བཏང་། ཨ་ནི་2008ལོ་མོ་དགེ་བཤེས་བཏང་ཚར་བའི་རྗེས་སུ་དེ་ནས་ད་རིམ་པས་རིམ་པས་ལོ་རེ་ལོ་རེ་བྱས་ནས་ཨུ་རུ་སུ་ལ་མཚམས་མཚམས་དེ་འདྲའི་སླེབས་བསྡད་ཀྱི་ཡོད་དེ། མཚམས་མཚམས་སྨན་འདྲ་ཁྲིད། མཚམས་མཚམས་ཆོས་འདྲ་ཁྲིད། དེ་འདྲས་ཀྱིས་ཨ་ནི་2012བར་དུ་འོ་དེ་འདྲ་བྱེད་རྒྱུ་བྱས་པ་ཡིན་ལ། དེ་ནས་2012ནས་འགོ་བཙུགས་ནས་ད་ལྟ་ང་ཚོ་གསོ་བ་རིག་པའི་སློབ་གྲྭ་2012སྤྱི་ཟླ་11པའི་ཏ་རིག་28ནས་དེ་ང་ཚོ་ཞང་བོད་གསོ་རིག་སྡེ་ཕན་སློབ་གླིང་ཟེར་ན་ཨ་ནི་སློབ་གྲྭ་འདི་འགོ་བཙུགས་བྱས། ཨ་ནི་ད་ལྟ་བར་དུ་སློབ་གྲྭ་དེ་ད་ལོ་འཁོར་མ་ལྔ་དང་ད་དྲུག་འགྲོ་འགྲོ་བོ་རེད། འོ་དེ་འདྲ་ཅིག་གི་བར་དུ་ཨ་ནི་སློབ་ཁྲིད་རྒྱུན་དུ་ད་འཆར་ཅན་ཨུ་རུ་སུ་རྒྱལ་ཡོངས་ཀྱི་སློབ་གྲྭ་གི་ད་ཨ་ནི་སློབ་གྲྭ་འཚོགས་ཡག་གི་དུས་ཚོད་ག་ཚོད་ཡོད་པ་ཡིན་ན་ཨ་ནི་དེ་དང་བསྟུན་པའི་གི་ང་ཚོ་ཉི་མ་རེ་རེ་དགོང་དག་ཆུ་ཚོད་2་2་དཔེ་ཁྲིད་བྱས་བྱས་ད་ད་ལྟ་བར་དུ་ཁོ་ཚོ་གསོ་རིག་འབུམ་བཞི་ཨ་ནི་ལོ་ལྔ་ཡི་འཛིན་གྲྭ་གོང་མ་དེ་ཚོ་ད་གསོ་རིག་འབུམ་བཞི་ལོ་ལྔ་ཡི་འཛིན་གྲྭ་ཚར་ནས་ད་ལྟ་ཉམས་གསོ་བྱེད་ཀྱིན་པ་འོ་དེ་འདྲའི་འདྲ་བོ་ཅིག་ཡིན་ལ། ད་ང་རང་གི་ལོ་རྒྱུས་བྱས་ན་ཨ་ནི་ཡང་ཞོར་དུ་ང་ཚོ་ཆོས་ཀྱི་སློབ་གྲྭ་དེ་འདྲའི་བཙུགས་བྱས། ཨ་ནི་ད་ལྟ་གཡུང་དྲུང་བོན་གྱི་སྔགས་དང་རྫོགས་ཆེན་གྱི་གཞི་རིམ་སློབ་གྲྭ་ཟེར་ནས་2015ནས་འགོ་བཙུགས་ད་ལྟ་བར་དུ་ད་འགྲོ་བཞིན་པ་རེད། ད་འཛིན་རིམ་ཕལ་ཆེར་ལྔ་དེ་འདྲ་ཡོད། འཛིན་རིམ་གཉིས་ཐོན་ཚར་བ་རེད། ད་ལྟ་དངོས་སུ་ཡོད་པ་བཅས་ཀྱི་འཛིན་རིམ་གསུམ་ཡོད། ཨ་ནི་དེ་ནས་ཨུ་རུ་སུ་གི་རྒྱལ་ས་སན་པི་ཏར་སི་བུར་གི་ཟེར་ས་དེ་ཉེ་བར་ལ་ང་ཚོ་ད་བོན་པོ་གི་ད་ལྟ་དགོན་པ་ཅིག་བཟོ་གི་ཡོད་རེད། ང་ཚོ་དགོན་པ་དེ་ཨོ་སི་ད་སྤྱིར་བཏང་བྱས་ན་གཞི་རྒྱ་ཨོ་སི་ཆེན་པོ་འདྲ་བོ་རེད་འདུག་རེད། ད་མ་འོངས་པ་ང་ཚོ་གཡུང་དྲུང་བོན་གྱི་སྔགས་དང་རྫོགས་ཆེན་དེ་སོགས་ཀྱི་སྒྲུབ་གྲྭ་བཙུགས་ཡ་བཟོ་ལྟ་འདྲ་བོ་དང་སྨན་གྱི་སློབ་གྲྭ་བཟོ་ཡ་འདྲ་བོ་དང་འོ་དེ་འདྲའི་གི་འཆར་གཞི་ཡིན་ལ། ད་ད་ལྟ་བར་དུ་དེ་འདྲ་ཅིག་འགྲོ་བཞིན་པ་ཡིན་ལ། ཨ་ནི་ང་རང་ཚོ་ཅིག་གསོ་རིག་སློབ་གྲྭ་དེ་ཡ་ཅིག་ཞུགས་མཁན་ཅིག་སློབ་གྲྭ་ཚོ་ཡ་ཅིག་སློབ་སྦྱོང་གི་ཆ་རྐྱེན་ཅིག་ག་རེ་དགོས་ཀྱི་ཡོད་ན། ཨ་ནི་དེ་སློབ་གྲྭ་དེ་ནས་ཐོན་པའི་གཞུག་གུ་ཡ་ཅིག་སློབ་གྲྭ་ཐོན་པའི་གི་ལག་འཁྱེར་དེ་ཡ་ང་ཚོ་ཨུ་རུ་སུ་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་ན་མེད་ན་ག་འདྲ་ཟེར་ན། དགེ་བཤེས་ལགས་དེའི་སྐོར་ང་ཚོས་འགྲེལ་བརྗོད་གནང་ན་ཞུ་ཡིན། ལགས་སོ། ད་དེ་སློབ་གྲྭ་དེ་ང་ཚོ་ལོ་ལྔ་ཡི་རིང་ལ་སྤྱིར་བཏང་འགྲོ་སྟངས་བྱས་ན་ང་ཚོ་བོད་པ་གི་ད་ང་ཚོ་རྡ་རམ་ས་ལ་སྨན་རྩིས་ཁང་གི་གསོ་རིག་ད་ལྟ་རྒྱུད་བཞི་གི་སློབ་གྲྭའི་འགྲོ་སྟངས་དེ་ག་རེ་ཟེར་ན་ཡིག་ཚད་དེ་ཚོ་འགྲོ་སྟངས་དེ་དང་ཇི་མ་ཇི་བཞིན་འགྲོ་གི་ཡོད་རེད། མིན་ནས་ང་ཚོ་ཡང་བོན་པོ་ལ་ད་ལྟ་དེ་དེང་སང་ང་ཚོ་སྨན་པའི་ལྷན་ཚོགས་ཀྱི་འོག་ལ་དེབ་སྐྱེལ་ཡོད་པ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་གསོ་རིག་འབུམ་བཞི་ཟེར། ཨ་ནི་འབུམ་བཞིའི་སློབ་གྲྭ་ནང་བཞིན་དེ་འདྲ་ཅིག་ཡིག་ཚད་གཏོང་སྟངས་དང་བཅས་པ་ཚང་མ་ཅིག་གོ་རིམ་ང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་སྨན་པའི་ལྷན་ཚོགས་ཀྱི་ད་ཅིག་སློབ་གྲྭ་གི་ཨ་ནི་སློབ་ཚན་གྱི་ང་ཚོ་ག་རེ་སྨན་པ་བཀའ་བཅུ་པ་ཟེར་ཡ་དེའི་སློབ་ཚན་གྱི་ཨ་ནི་ད་སྒྲིག་གཞི་གང་ཡོད་པ་དེ་ཚུལ་བཞིན་དུ་ཅིག་འགྲོ་བྱས་ཡིག་ཚད་དང་བཅས་པ་ཚུལ་བཞིན་དུ་གཏོང་དེ་འདྲ་བྱས་ནས་ད་ལྟ་བར་དུ་འགྲོ་བ་རེད། རེད་དེ། ད་ལག་འཁྱེར་དེ་ང་ཚོ་དངོས་སུ་ད་ལྟ་དེ་སྔ་བྲིས་མེད། ད་རྗེས་སུ་ག་ལེ་སྤྲད་ཡ་ཡིན། ཟླ་བ་གཉིས་གསུམ་རྗེས་ནས་ཨ་ནི་ག་ལེ་སྤྲད་ཡ་འཆར་གཞི་བཞག་གི་ཡོད། ཡིན་ནའང་ཨུ་རུ་སུ་གཞུང་གིས་ངོས་ལེན་བྱེད་ཡ་ཏོག་ཙམ་ཁག་པོ་རེད། ག་རེ་ཟེར་ན་ད་ལྟ་བོད་སྨན་དེ་ཨུ་རུ་སུ་གཞུང་གིས་ཐད་ཀར་ང་རང་ཚོ་ངོས་ལེན་དེ་འདྲས་མི་འདུག་བ། ཨ་ནི་ག་རེ་ཟེར་ན། སྤྱིར་བཏང་གསོ་བ་རིག་པ་དེ་ད་ལྟ་ ཨུ་རུ་སུ་ནང་ལ་ཨ་ནི་དར་ཁྱབ་བྱུང་ནས་ད་ལོ་300་ཙམ་འགྲོ་གི་ཡོད་པ་འདྲ་བོ་ཅིག་རེད་དེ། ཡིན་ན་ད་ཨ་ནི་གཞུང་གི་ངོས་ལེན་བྱེད་ཡ་དེ་ད་ལྟ་ཨུ་རུ་སུ་ཁོ་རང་ཚོ་རྒྱལ་ཡོངས་ཁོ་རང་ཚོ་རྒྱལ་ཁབ་ནང་ལ་ད་ལྟ་བོ་རི་ཡ་ཟེར་ཡ་ང་ཚོ་ནང་པའི་གི་མངའ་སྡེ་ཆེན་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཁོ་རང་ཚོ་གི་ད་ལྟ་གསོ་བ་རིག་པ་དེ་ཨ་ནི་ལག་ལེན་བྱེད་བཞིན་པ་རེད། བྱེད་ཀྱི་ཡོད་རེད། དེ་ནི་ཡིན་ན་ད་ལྟ་གཞུང་ལ་དེབ་སྐྱེལ་ཚུལ་བཞིན་དུ་ཐོབ་ཡོད་མ་རེད། ཨུ་རུ་སུ་རྒྱལ་ཡོངས་ཀྱི་ངོས་ལེན་བྱེད་ཀྱི་ཡོད་པ་དེ་འདྲའི་དེབ་སྐྱེལ་ཐོབ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་གཞུང་གི་ངོས་ལེན་ཡོད་པ་དེ་འདྲའི་ཏག་ཏག་ད་ལྟ་ཨ་ནི་ལག་འཁྱེར་དེ་བཟོ་ཐུབ་མ་སོང་། རྩ་བའི་ཆ་ནས་ང་ཚོ་སྨན་གྱི་ལས་ཀ་བྱེད་ཡ་དེ་ཚོ་ཨུ་རུ་སུ་ཁོ་རང་ཚོ་གི་ཅིག་སྨན་རྩྭ་རྩྭ་སྨན་དེ་འདྲའི་ལས་ཀ་བྱེད་དེ་ཚོའི་ཐོག་ནས་ང་ཚོ་ཡིག་ཆ་བཟོ་བྱེད་དེ་ཚོའི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་ཡིག་ཆ་དེ་འདྲ་ཡོང་གི་འདུག་དེ་ཚོ་རག་བསྡད་ཡོད། ཁོ་ཚོ་དགེ་ཕྲུག་མང་པོ་ཅིག་ད་ལྟ་འཛིན་གྲྭ་གོང་མ་ད་ལྟ་སློབ་ཁྲིད་ཚར་རྒྱུ་དེ་ཚོ་སྨན་གྱི་ལས་ཀ་བྱེད་བཞིན་པ་རེད། ཁོ་ཚོ་ཡིན་ན་ད་མང་པོ་ཅིག་དེ་ལྟ་བུའི་ཤོག་བུ་ཨ་ནི་ད་ལྟ་དེ་ལེ་སན་དེ་འདྲའི་བཟོ་བྱས་དེ་ཚོའི་ཐོག་ནས་ད་ལྟ་སྨན་གྱི་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས། བོད་སྨན་ཨུ་རུ་སུ་རྒྱལ་ཡོངས་ལ་ཁོ་རང་ཁྲིམས་མཐུན་གྱི་ཐོག་ནས་ང་རང་ཚོ་ལས་ཀ་བྱེད་ཡ་ད་ཁག་པོ་འདུག་བ་དེ། ལགས་སོ། ད་བོ་རི་ཡ་དེ་ཟེར་ཡ་མངའ་སྡེ་དེའི་ནང་གཅིག་པུ་ལ་ཁོ་རང་མངའ་སྡེ་གཞུང་གི་ཅིག་ཁྲིམས་མཐུན་གྱི་ལས་ཀ་བྱེད་ཡ་ཅིག་ཡོད་རེད་ལ། ལགས་སོ། རེད་དེ་ང་ཚོ་ད་ལྟ་ད་རྒྱལ་ཡོངས་ལ་ཁྱབ་ཐུབ་མི་འདུག་ལགས་དེ། ལགས་སོ། ཨ་ནི་ད་མཁན་པོ་རིན་པོ་ཆེ་ཞུ་ཡ་ལ་ཡ་ད་ནད་པ་ལྟ་མཁན་མང་པོ་ཞེ་པོ་ཅིག་ང་རང་ཚོ་བཅར་གྱི་ཡོད་པ་ཙང་ཅིག་ནད་པ་ཚོས་ང་རང་ཚོས་ཅིག་བོད་སྨན་གྱི་ད་གང་ཅི་ད་ཕྱི་རྒྱལ་གྱི་སྨན་བཟོ་ར་ཕྱི་རྒྱལ་གྱི་སྨན་ལས་ལྷག་པའི་ཅིག་ཕན་ཡོན་དང་ཅིག་དེ་ཚོ་ཁེ་ཕན་ཅིག་ག་རེ་ཡོང་གི་ཟིག་དང་། ལགས་སོ། ད་དེ་རྩ་བའི་ཆ་ནས་ཁོ་བོད་སྨན་གྱི་ད་ང་ཚོ་ཡོངས་གྲགས་ལ་བོད་སྨན་གྱི་ནང་ལོགས་ལ་ཨ་ནི་ཅིག་རྫས་འགྱུར་གྱི་རིགས་དེ་འདྲའི་གལ་གང་ཡོད་མ་རེད་བ། ཨ་ནི་དེ་འདྲ་ཡིན་ཙང་མི་མང་པོ་ཅིག་གིས་ཡོངས་གྲགས་ལ་ཨ་ནི་བོད་སྨན་དགའ་བོ་བྱེད་ཡ་དེ་རྒྱུ་མཚན་གཅིག་དེ་རེད། གཉིས་པའི་ཐོག་ནས་ཨ་ནི་ད་ལྟ་ད་ཚན་རིག་པའི་སྨན་གྱིས་ཅིག་ཕན་མ་ཐོགས་ཡ་གི་ན་ཚ། རྩ་དཀར་གྱི་ན་ཚ་བཟོ་ལྟ་འདྲ་བོ་དང་སྐྱེ་གནས་ན་ཚ་ཟེར་གྱི་འདུག་བ་དེ། འོ་དེ་འདྲ་གི་ཨ་ནི་དེ་ན་ཚ་དེ་ད་བོད་སྨན་གྱི་དུས་ཚོད་ཨོ་ཙམ་འགོར་གྱི་རེད། ལོ་ཁ་ཤས་དེ་འདྲའི་སྨན་ཟོས་པ་ཡིན་ན་ནད་པ་མང་པོ་ཅིག་དྲག་སྐྱེད་བྱུང་བྱས་ཨ་ནི་ཁབ་རྒྱག་མི་དགོས་ཡ་སྨན་ཟ་མ་དགོས་ཡ་དེ་འདྲའི་ཕན་ཐོགས་ཡོང་འགྲོ་ཡ། འོ་དེ་འདྲའི་ཡོང་གི་རེད། ཡང་ལྷག་པར་དུ་གྲིབ་སྐྱོན་གྱི་ན་ཚ། ད་ང་ཚོ་ཀླད་པ་དང་སྙིང་དང་དེ་ཚོ་ཁྲག་རྩ་གས་བྱས་ཏེ་ང་ཚོ་བོད་པ་ཡིན་ན་གྲིབ་སྐྱོན་ན་ཚ་ཟེར་གྱི་རེད། འོ་དེ་འདྲའི་གི་གྲིབ་སྐྱོན་ན་ཚ་དེ་ཚོ་ལ་ཡང་ང་ཚོ་བོད་སྨན་བསྟེན་ནས་ག་ལེ་ག་ལེ་ཨ་ནི་དྲག་སྐྱེད་ཡག་པོ་བྱུང་ཁོ་ཇི་ལྟ་བ་བཞིན་དུ་མི་ནང་བཞིན་ཆགས་འགྲོ་ཡ་དེ་འདྲའི་ཡོང་གི་རེད། འོ་དེ་ཚོ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ད་སྤྱི་ཚོགས་ཐོག་ལ་དེ་ཕན་ཚུན་ཕར་ཚུར་ལ་གཅིག་གཅིག་ལ་དེ་ལབ་བྱས་ཨ་ནི་སྐད་གྲགས་འདྲ་གང་ལ་གང་འཚམ་འགྲོ་འགྲོ་དུས་མི་མང་པོ་ཅིག་གིས་ཨ་ནི་དགའ་བོ་བྱེད་ཀྱི་འདུག་བ་ལགས། ལགས་སོ། ཨ་ནི་མཁན་པོ་ལགས་ཅིག་ང་ཚོ་ད་བོད་ཀྱི་སྲོལ་རྒྱུན་གྱི་སྨན་བཅོས་དེ་སློབ་སྦྱོང་དེ་གཙོ་བོ་ག་པར་གནང་ཡིན་ན། བོད་མིན་པའི་ཡང་ཅིག་རྒྱ་གར་ལ་ཕེབས་ནས་སློབ་སྦྱོང་གནང་ཡིན་ན་མིན་ན། ལགས་སོ། ད་ང་སྤྱིར་བཏང་ང་རང་གཙོ་བོ་སྨན་གྱི་སྐོར་ལ་སློབ་སྦྱོང་བྱེད་ས་དེ་བོད་ལ་རེད། ག་རེ་ཟེར་ན་ད་ང་རང་ཕ་མེས་ཡང་མེས་ནས་ད་ཐུན་མོང་མ་ཡིན་པ་ང་ཚོ་བོད་པ་གི་གསོ་བ་རིག་པ་གསོ་རིག་འབུམ་བཞི་ཟེར་ཡ་དེ་ད་ལོ་ཨ་ནི་སྟོང་ཕྲག་མང་པོ་བརྒྱུད་ནས་སླེབས་ཡོང་ཆོག་གི། ད་དེ་ཁོ་སྲོལ་རྒྱུན་ཨ་ནི་དེ་གི་ག་རེ་ཟེར་ན་བརྒྱུད་པ་འདྲ་བོ་དེ་ཡོད་ཙང་། ག་རེ་ཟེར་ན་ཕ་དང་ཨ་མའི་ཨ་མྱེས་ཨ་ནི་ཁོ་ཚོ་ཚང་མ་མེས་པོ་ཚང་མ་གི་ཨ་ནི་གསོ་བ་རིག་པ་སྦྱོང་མཁན་དེ་འདྲ་ཅིག་ཆགས་བསྡད་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཁོ་ཚོའི་མདུན་ནས་ལོ་མང་པོ་ཅིག་ད་ཕལ་ཆེར་ལོ་15་16་ནས་ལོ་25་བར་དུ་རྦད་དེ་ད་སློབ་སྦྱོང་དེ་འདྲ་བྱས་བྱས་ཨ་ནི་སྨན་ལག་ལེན་ཡང་བྱས་མཉམ་དུ་ཁོ་རང་ད་དེ་ཉམས་གསོ་བྱས། དེ་ནས་ང་ཚོ་རྫོང་ནང་ལ་ཡང་བོད་སྨན་གྱི་སློབ་གྲྭ་ཡོད་རེད། དེ་ཚོའི་ནང་ལ་ཨ་ནི་ཏོག་གང་ལ་གང་འཚམ་སློབ་སྦྱོང་བྱས། འོ་དེ་འདྲའི་བྱས་ནས་ང་ཚོ་སློབ་སྦྱོང་བྱེད་ཆོག་ཅིག་ཡིན་ལགས། ལགས་སོ། བོད་ནས་སྦྱོང་ཡིན་མ་གཏོགས་རྒྱ་གར་ལ་དམིགས་བསལ་གྱི་སླེབས་ནས་ང་ད་སྨན་གྱི་ལས་ཀ་བྱས་ནས་སོ་སོ་ད་ནད་པ་ལ་ཨ་ནི་སྨན་སྤྲད་ཡ་དང་ཡང་ཕ་གིའི་ང་ཚོ་སྨན་རི་དགོན་པ་ལ་ཨ་ནི་བཤད་གྲྭ་བ་དེ་ཚོ་རིག་པའི་གནས་ལྔ་ཚང་མ་སྦྱོང་དགོས་དུས་ཡང་ཨ་ནི་བོད་སྨན་གྱི་སྐོར་དེ་ད་ལྟ་ང་ཚོ་གསོ་རིག་འབུམ་བཞིའི་སྐོར་དེ་ཨ་ནི་སློབ་ཁྲིད་ལོ་མང་པོ་བྱས་པ་ཡིན། ལགས་སོ། ཨ་ནི་ཡང་དགེ་བཤེས་ལགས་ད་ཅིག་བོད་ཨུ་རུ་སུ་ནང་ལ་ཡང་བོད་ཀྱི་གསོ་བ་རིག་པ་སློབ་ཁྲིད་གནང་བ་ཙམ་མ་ཟད་ཡང་ཅིག་བོན་ཆོས་ཀྱི་ཐོག་ལ་ཡང་ཅིག་དེ་འདྲའི་བཀའ་ཆོས་དང་འདྲ་སློབ་ཁྲིད་གནང་གི་ཡོད་པ་བྱས་ཙང་ཅིག་བོན་ཆོས་ལ་ཡང་ཅིག་ང་ཚོ་ཨུ་རུ་སུ་ནང་ལ་ཡང་ཅིག་དོ་སྣང་བྱེད་མཁན་ག་ཚོད་ཡོད་ན། ཨ་ནི་ཅིག་དོ་སྣང་བྱེད་མཁན་མི་དེ་ཚོ་སུ་སུ་ཡིན་ན། ལགས་སོ། ད་རྩ་བའི་ཆ་ནས་ཁོ་མི་ག་བ་ག་ས་ནས་ཡོད་རེད། ཨུ་རུ་སུ་ཁོ་རང་ཚོ་མི་རིགས་ཡོད་རེད། བོ་རི་ཡ་ཐི་མི་རིགས་ཡོད་རེད། འོ་དེ་འདྲ་བྱས་དུས་མི་རིགས་འདྲ་མི་འདྲ་ཡང་ཁ་ཆེ་མི་རིགས་ད་ལྟ་ང་ཚོ་ཁིར་གི་ཟི་ཟེར་ཡ་ཀ་ཟ་སི་ཐན་ཟེར་ཡ་འདྲ་བོ་ད་འོ་དེ་ཚོ་ནས་མང་པོ་སླེབས་ཀྱི་འདུག་ད་སྤྱིའི་ཆ་ནས་ད་ལྟ་ང་ཚོ་སློབ་གྲྭ་ནང་ལ་དངོས་སུ་ད་ལྟ་སྔགས་དང་རྫོགས་ཆེན་གྱི་གཞི་རིམ་སློབ་གྲྭ་ཟེར་ཡ་དེ་ཐོན་ཚར་མཁན་ཅིག་གི་མི་ད་ཕལ་ཆེར་ད་ལྟ་67་68་ཅིག་འཛིན་གྲྭ་གཉིས་ཁོ་ཚོ་ཐོན་པ་རེད། ལོ་གསུམ་སློབ་སྦྱོང་བྱས་ནས་ཐོན་པ་རེད། ཨ་ནི་ད་ལྟ་འཛིན་གྲྭ་གསུམ་ཡོད། ད་ཕར་ཚུར་ གོང་འོག་བསྡོམས་ནས་ཁོ་ཚོ་སློབ་གྲྭ་ནང་གཅིག་པུ་ལ་ང་ཚོ་ཡོང་མཁན་ཅིག་སློབ་གྲྭ་ཐོན་པ་དང་ད་ལྟ་སློབ་གྲྭ་འགྲོ་བཞིན་པ་ཅིག་གི་མི་ད་ཕལ་ཆེར་300་ཁ་དེ་དེ་འདྲ་ཅིག་ཡོད་ལ། སྤྱིའི་ཆ་ནས་དགེ་ཕྲུག་ད་ཕལ་ཆེར་བམ་པོ་བྱས་པ་ཡིན་ན་དངོས་གནས་བྱས་ན་སྟོང་ཕྲག་ཁ་དེ་ཡོད་ཀྱི་རེད། ད་དཔེ་ཁྲིད་ག་རེ་ག་རེ་གནང་གི་ཡོད་རེད། ལགས་སོ། ད་དཔེ་ཁྲིད་རྩ་བའི་ཆ་ནས་ང་ཚོ་ད་དང་པོ་ང་ཚོ་སྔོན་འགྲོ་ཟེར་ཡ་ཅིག་ད་ཨ་ནི་བློ་ལྡོག་རྣམ་པ་བཞི་དེ་ཚོ་དང་། དེ་ནས་ག་རེ་ཟེར་ན་ཅིག་རྒྱུད་སྨིན་པར་བྱེད་པ། རྒྱུད་མ་སྨིན་པ་སྨིན་པར་བྱེད་པ་སྔོན་འགྲོ་ད་ལྟ་བློ་ལྡོག་རྣམ་པ་བཞི་ཐུན་མོང་ཚིག་སྔོན་འགྲོ་ཟེར་བ་རེད། བློ་ལྡོག་རྣམ་བཞི། དེ་ནས་དེ་ནང་བཞིན་སྐྱབས་འགྲོ་སེམས་བསྐྱེད་མཎྜལ། འོ་དེ་ནས་དེ་ནང་བཞིན་ཨ་ནི་ཕྱག་འཚལ། འོ་བླ་མའི་རྣལ་འབྱོར། བཤགས་པ་ལ་སོགས་པ་དེ་འདྲས་ཨ་ནི་ཐུན་མིན་ནང་གི་སྔོན་འགྲོ་ལ་སོགས་པ་དེ་ཚོ་ཅིག་རྒྱུད་མ་སྨིན་པ་སྨིན་པར་བྱས་ནས་སྔོན་འགྲོ་འབུམ་དགུ་དེ་ཚོ་བསགས་བཅུག་དེ་ནས་ག་ལེ་ག་ལེ་ཡར་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་ཕྲན་བུ་ཕྲན་བུ་གང་ལ་གང་འཚམ་ཅིག་ཁྲིད། ཨ་ནི་རིམ་པས་རིམ་པས་ཡར་ང་ཚོ་དམིགས་བསལ་བོན་པོ་ལ་ད་ཐུན་མོང་མ་ཡིན་པའི་རྫོགས་ཆེན་ཟེར་ཡ་དེ་གི་ཁོ་རང་དམིགས་བསལ་གྱི་ཅིག་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད། དེ་གི་ཐབས་ཤེས་དེ་ད་དེང་སང་ང་རང་ཚོ་ཅིག་ཕྱི་རྒྱལ་ཁག་ལ་ད་བླ་མ་མང་པོ་ཅིག་གིས་ཅིག་སྟབས་བདེ་བོ་ཅིག་བྱས་ནས་འགྲོ་རྒྱག་ཡ་ཅིག་ཡོད་རེད། དེ་འདྲས་མ་བྱས་པའི་ཆེད་ཀྱི་ཨ་ནི་ང་ཚོ་སྔས་མ་བོད་ཀྱི་ཅིག་སྲོལ་རྒྱུན་བོད་ཀྱི་ལུགས་སྲོལ་ནང་བཞིན་བྱས་ནས་ཅིག་མར་ཁ་ཐུག་མར་ཉམས་ལེན་གྱི་སྐོར་མར་དཔེ་ཁྲིད་བྱས་མ་བཞག་པ་བྱས། དང་པོ་སློབ་མ་ཚང་མ་སོ་སོ་གི་སྒོམ་རྒྱབ་བཅུག་ཨ་ནི་རིམ་པས་ཁྱོད་རང་འདི་འདྲ་འདི་འདྲ་བྱས་ནས་སྒོམ་རྒྱབ་ཟེར་ལབ། དེ་ནས་ག་ལེ་ག་ལེ་ཅིག་ག་རེ་ཟེར་ན་རྫོགས་པ་ཆེན་པོའི་གི་ཅིག་ད་རྟོགས་བརྗོད་ཀྱི་གནས་ལུགས་འདྲ་བོ་དེ་ཚོ་ཏོག་ཙམ་ཐག་ཉེ་ནས་གང་ལ་གང་འཚམ་ཅིག་མཐོང་ཡོང་དུས། ཨ་ནི་ག་ལེ་ག་ལེ་ཡར་ཡར་ངོ་སྤྲོད་བྱས་ནས་ཡར་ཡར་འགྲོ་བྱས་པ་ཡིན་ན། དེ་ནས་མི་མང་པོ་ཅིག་ཅིག་དགའ་བོ་བྱས། ཨ་ནི་མི་མང་པོ་ཅིག་སེམས་རྒྱུད་ལ་ཕན་ཐོགས་བྱས། ཕན་ཚུན་གཅིག་གིས་གཅིག་ལ་ཤེས་བྱས། ཨ་ནི་ག་ལེ་ག་ལེ་ཅིག་དེ་སྔ་ཆོས་དང་འབྲེལ་བ་མེད་ཅོག་གི་མི་དཔེ་མང་པོ་ཅིག་དེ་འདྲའི་སླེབས་ཡོང་མཁན་འོ་ཨེ་འདྲའི་ཨེ་འདྲའི་ཡོང་གི་འདུག་ལ། ཨ་ནི་དེ་ནས་བྱས་བྱས་དེ་ནས་ཚང་མ་དགའ་བོ་བྱས་དེ་མང་པོ་ཅིག་ག་ལེ་ག་ལེ་རིམ་པས་རིམ་པས་མང་དུ་མང་དུ་སླེབས་ཡོང་གི་འདུག་བ་ལ། ལགས་རེད་ལགས་རེད། ཨ་ན་ད་རིན་པོ་ཆེ་ད་ལྟ་ང་ཚོ་དུས་ཚོད་མང་པོ་ཞེ་དྲག་མི་འདུག་བྱས་ཙང་ད་གཞུག་དེ་ངས་རིན་པོ་ཆེ་ལ་ཡ་དེ་བཀའ་འདྲི་ཞུ་ཡ་ལ་ཡ་དེ་ཞུ་གི་ཡིན། ག་རེ་ཟེར་ད་ད་ལྟ་བར་དུ་ང་རང་ཚོ་བོད་ཀྱི་ཨུ་རུ་སུ་ནང་ལ་ཡ་ད་ལོ་མང་པོ་ཞིག་ཅིག་བོད་ཀྱི་གསོ་བ་རིག་པ་དང་ད་གསོ་བ་རིག་པ་སློབ་ཁྲིད་དང་ད་ག་ནང་བཞིན་ཡང་ཅིག་ད་བོན་ཆོས་སློབ་ཁྲིད་དང་ཅིག་མང་པོ་ཞིག་གནང་ཡོད་རེད། ད་མ་གཏོགས་ཕྱི་མིག་གཟིགས་ཙམ་པ་ད་ལྟ་བར་དུ་ཅིག་རིན་པོ་ཆེ་ང་རང་ཚོའི་ཕྱག་ལས་ནང་ལ་ཡ་ཅིག་གྲུབ་འབྲས་ཐོན་པ་ཅིག་ག་རེ་ག་རེ་བྱུང་ཤག་དགོངས་ཀྱི་འདུག་ལགས་སོ། ད་རྩ་བའི་ཆ་ནས་སྨན་གྱི་ཐོག་ནས་ད་ང་རང་སྤྱིར་བཏང་ཆ་ནས་ངས་ད་ལྟ་བར་དུ་ད་2000་དེ་རེད། 12་སྤྱི་ཟླ་11་པའི་ཏ་རིག་28་ནས་འགོ་བཟུང་ནས་ད་ལྟ་བར་དུ་སྨན་གྱི་འཛིན་གྲྭ་ད་ཨུ་རུ་སུ་སྤྱིར་བཏང་ད་ལྟ་ང་ཚོ་སློབ་གྲྭ་དེ་མོ་སི་ཁོ་རང་ལ་ཡོད་རེད། ང་ཚོ་མོ་སི་ཁོ་ལ་དཔེ་ཁྲིད་བྱེད་ཀྱི་ཡོད། ད་ལྟ་བར་དུ་དཔེ་ཁྲིད་བྱས་པ་རེད། ཚང་མ་རིན་མེད་དང་ཨ་ནི་ད་དབྱིན་ཇི་སྐད་ལྟར་མ་སོང་ན་ཧྥི་རི་ཐོག་ནས་དཔེ་ཁྲིད་བྱེད་ཀྱི་ཡོད། རྩ་བ་རང་ནས་ད་ལྟ་བར་དུ་སྒོར་མོ་གཅིག་ལེན་མ་མྱོང་། ཨ་ནི་དེ་ནང་བཞིན་ང་ཚོ་ཆོས་ཚོགས་དེ་གཅིག་པ་རེད། ད་སྤྱིའི་ཆ་ནས་འགྲོ་སོང་གཏོང་ཆེད་ཁོ་རང་ཆོས་ཚོགས་ཡོངས་ཀྱི་ཏོག་ཙམ་ལེན་གྱི་རེད་མ་གཏོགས་ང་སྒེར་གྱི་ད་ལྟ་བར་དུ་སྒོར་མོ་གཅིག་ལེན་མ་མྱོང་། འོ་དེ་འདྲས་བྱས་ནས་ད་ལྟ་དཔེ་ཁྲིད་བྱེད་ཀྱི་ཡོད། ཁོ་རང་ཚོ་ངོས་ནས་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་ཨ་ནི་སྨན་གྱི་དགེ་ཕྲུག་དེ་ཚོ་ཡིན་ན་ད་ལྟ་ནད་པ་བལྟ་བྱས་སོ་སོ་ཡིན་ན་ཏོག་ཙམ་ད་ག་རེ་ནད་པ་བལྟ་ནས་ཕན་ཐོགས་བྱུང་། ཕན་ཐོགས་བྱུང་བས་མ་ཚད་པ་ལ་ཅིག་དམིགས་བསལ་གྱི་ག་རེ་ཟེར་ན་ཚན་རིག་སྨན་གྱི་དེ་བཅོས་ཐབས་མེད་འཇོག་འདྲ་བོ་དེ་འདྲ་ཨ་ནི་བོད་སྨན་སྤྲད་བྱས་ཁོ་ཚོ་ཕན་ཐོགས་བྱུང་དུས་ཨ་ནི་དགེ་ཕྲུག་དེ་ཚོ་ཚང་མ་ཧ་ལས་པའི་དགའ་བོ་འདྲ་བོ་བྱས་བྱས་ཨ་ནི་དཔེ་ཕར་ཚུར་མི་མང་པོ་ཅིག་ལ་ཕར་ཁོ་རང་ཚོ་ཅིག་ཅིག་ལབ་འགྲོ་དུས་ཨ་ནི་བོད་སྨན་དེ་ང་ཚོ་ད་ལྟ་སྤྱི་ཚོགས་ཐོག་ལ་དགའ་བོ་འདྲ་བོ་བྱས་བྱས་ད་ང་ཚོ་འདིར་སྨན་གྱི་ལས་ཀ་བྱེད་ཡ་གོ་སྐབས་ཞེ་དྲག་རག་མི་འདུག་མ་གཏོགས་གཞན་ད་ཅིག་ནད་པ་རྒྱུན་དུ་ཡོད་ཡོད་བ་ག་དུས་ཡིན་ན་ཁོ་ནད་པ་འཚང་ཁ་བརྒྱབ་བསྡད་ཡ་མ་གཏོགས་མེད་ལི་སྡུག་བསྔལ་ཞེ་དྲག་མེད་འཇོག་དེ་འདྲ་ཆགས་འདུག་རེད། ད་དེ་ཚོ་ང་རང་བལྟས་ན་གྲུབ་འབྲས་ཡིན་བསམ་གྱི་འདུག་རེད་བ་ལགས། ལགས་རེད། དེ་ནས་ཆོས་ཀྱི་ཐོག་ནས་བྱས་ན་ད་ལྟ་ང་ཚོ་གོང་དུ་ད་ཅི་ཞུས་པ་ནང་བཞིན་ཅིག་དང་པོ་མི་དེ་ཚོ་ཚང་མ་སྐད་ཆ་བཤད་སྟངས་དེ་ཅིག་ང་ལྷ་མཐོང་ང་འདྲེ་མཐོང་ཟེར་ཁྱད་མཚར་ཞིག་བསྡད་མཁན་ཅིག་ཡོད་རེད། ག་ལེ་ག་ལེ་ཆོས་མར་སྦྱོང་བྱས་ཅིག་སེམས་རྒྱུད་ཞི་དུལ་ཆགས། ཨ་ནི་དེ་ནང་བཞིན་ཅིག་ག་རེ་ཡིན་ན་ཅིག་དྲི་བ་ཅིག་བཏང་ན་འདྲ། ཨ་ནི་ནམ་རྒྱུན་ཅིག་འགྲོ་སྟངས་ཅིག་བྱས་ན་འདྲ། དངོས་གནས་ཅིག་ང་རང་ཚོ་ཆུང་ཆུང་དུས་ཆོས་ཀྱི་བག་ཆགས་བཞག་མྱོང་མཁན་ནང་བཞིན་ཆགས་ནས་ཅིག་མི་དེ་ཚོ་ཅིག་ཚེ་འདི་ལ་ཡིན་ན་ཅིག་སེམས་པ་སྐྱིད་པོ་ཆགས་འགྲོ་མཁན་འདྲ། ད་ཚེ་ཕྱི་མ་གི་ཆེད་དུ་ཡིན་ན་ཅིག་དགེ་སྡིག་སྤང་བླང་དེ་ཚོ་གང་ལ་གང་འཚམ་ཅིག་ཡག་ཐག་ཆོད་བྱེད་ཡོང་མཁན་དེ་འདྲའི་མང་པོ་ཆགས་འོང་དུས། ཨ་ནི་ད་གྲུབ་འབྲས་འདྲ་བོ་གང་ལ་གང་འཚམ་མཐོང་སོང་བསམ་གྱི་འདུག་ལགས། ལགས་ལགས་སོ། ཨ་ནི་མཁན་པོ་ལགས་ད་དེ་དུས་ཚོད་ད་ཆ་འདི་ཅིག་ལ་ཐོག་ཆ་ན་ཞུ་གི་ཡིན། ད་ལྟ་གོང་དང་བཅས་ཞུས་ཟིན། ཨ་ནི་ཨུ་རུ་སུ་ནང་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པ་དང་ཨ་ནི་བོན་ཆོས་སློབ་ཁྲིད་གནང་མཁན་ཨ་ནི་མཁན་པོ་རིག་འཛིན་བསྟན་འཛིན་ལགས་རེད། ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་ཁ་བ་མི་སྣའི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་དང་ཨ་ནི་ལས་རིམ་རྗེས་མ་ནང་ལ་མཇལ་ཆོག